འདུག་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ཉིན་མོ་འདི་ལ་ཨ་ནི་ཉིན་གུང་ཨེ་པོ་མེན་ཅིག་ཡོད་ར། ཞོགས་པ་ད་བྷི་རེག་ཕ་སི་ཊི་བུ་སློབ་གྲྭ་སླེབས་ར། ཁ་ལག་འདྲ་བོ་སྤྲད། ཉིན་གུང་སློབ་གྲྭ་ཁ་ལག་ཟ། ཨ་ནི་སློབ་གྲྭ་འགྲོ་ར། ཨ་ནི་དེ་རྗེས་ལ་ང་ཉིན་གུང་ཨེ་པོ་མེན་ཅིག་འགྲོ་དགོས་ཡོད། ཨེ་པོ་མེན་འགྲོ་ད་ང་ཉོ་ཆ་རྒྱག་ག་འགྲོ་ཡིན། ལོ་གསར་ག་ཅིག་ཡོད། ཉོ་ཆ་རྒྱག་ག་འགྲོ་བྱས་ཡིན་པ། ཨ་ནི་དེ་ཉིན་མོ་འདི་ལ་ད་ཌེ་ལི་ཝི་ལོག་འགྲོ་ལ་ར་ནང་ང་ཅིག་འོ་འདི་རེད་ཡ་ཡ། ཨ་ནི་ཚང་མ་ངས་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཚང་མ་ལ་རྒྱབ་སྐྱོར་མཉམ་སྐྱོར་དེར་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན་ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་ངས་དེ་རིང་ཕྲུ་གུ་ལ་བེ་གན་དང་ཨ་ནི་ག་ཇར་བཟོས་ཡིན། བུ་མོ་ལ་ཡོ། ག་ཇར་བཟོས་ཡ་ནི་ཁྱོད་ཚང་སྟོན་གི་སྟོན་གི་བྱེད་གོ། ཨོ་ཨ་ནི་གཏུབ་ཚར་ཡིན་པ། ག་ཇར་དང་གཉིས་ཀ་གཏུབ་ཚར་ཡིན། ཆུ་དེ་ཞིག་བླུགས། ཆུ་དེ་ག་བླུགས། འགྲིག་གོ་རེད། ད་ལྟ་ད་སི་ཊི་རྒྱག་རེད་དེ་ཡ། སི་ཊི་ཞིག་རྒྱག་ར། ཕོན་ལག་པ་ལ་ཕོན་ལག་པ་འཆང་ག་འཆང་ག་ལས་ཀ་བྱེད་ག་ལ་པི་ད། ཡ། ད་ངས་འདི་གར་ཚར་ཡིན་པ། ད་སི་ཊི་ཅིག་རྒྱབ། སི་ཊི་ཅིག་རྒྱབ་ར། སི་ཊི་རྒྱག་ར། སེན་འདི་བྱས་རེད་ཡ་ཡ། ངས་འདི་ངས་འདི་མི་ཆུག་གོ། ཡ་ད་བེ་བི་ཡ་ཅིག་ཁ་ལག་ཚར་སོང་། ད་མིག་ཤི་གོ་སོང་ཁ་ལག་ཡ། བེ་བི་ཡ་ཅིག་ཁ་ལག་ཚར་སོང་ལ་ཡིན་པ། དེ། ཚར་སོང་བ་ཅི། ཡ་ད་བེ་བི་ལ་ཁ་ལག་སྤྲད་ཡིན་པ། དེ། དེ་རེད་པོ་དུ་ལ། ད་ཟ་ཡིན་པོ་དུ་རེད། ཡ་ཡ་ནི་དེ་ནི་དེ་གི་ཆུ་ད་མོ་ཁ་ལག་སྤྲད་ཡིན་པ། ག་རེ། པགས་པ་བཤུ་ག་ཡ་ཡ་ཟ་ག་ཨོ་ཁེ། ཨོ་ཟ་ཡིན་པགས་པ་བཤུ་ད་ཟ། ཁོ་རང་མགོ་ཡོད་ཀྱི་མ་རེད་པ། ཁོ་རང་ཤི་ཡོད་ཀྱི་ད། འདི་ག་རེད། ཨོ་རེན་ཇི། ཨོ་རེན་ཇི། ཚ་ལུ་མ་ལ། ཚ་ལུ་མ། ནམ་ཚོ་ག་ཅིག་འདུག་ཡ་ནམ་ཚོ་ཉལ་ཏེ་སྡོད། ནམ་ཚོ་ལ། ཉལ་ཏེ་སྡོད་ནམ་ཚོ། ནམ་ཚོ། ནམ་ཚོ་ཉལ་ཏེ་ཞིག་ས་ཅིག་ལྟ་ག་ཡོད་པ། ཡ་མི་ཚོ་སྐད་གོ་སོང་། ཡ་ད་ང་ད་དེ་བེ་བི་ཡ་བཟོས་ཟིན་པ། ང་འདི་ན་སྣུམ་བླུག་ཡ་ཡིན། ད་ཁྱོད་ཚོ་ཅི་ཀེན་ག་འདྲས་བཟོས་ཡོད། ང་ཅི་ཀེན་འདི་འདྲས་བཟོས་ཡོད། སྣུམ་བླུག་ར། ང་ཅི་ཀེན་བཟོས་ཡོད་བ། ངས་སྣུམ་བླུག་བ། མ་སི་ཊར་སིཌ་བླུག་སྣུམ་བླུག་བ། ཨ་ནི་ཌའི་རེག་ཅི་ཀེན་བླུག་བཞིན། ཅི་ཀེན་བཀྲུས་ཟིན་པ། ཅི་ཀེན་ཌའི་རེག་བླུག་བཞིན་པ། ཅི་ཀེན་བླུག་ས་ཟ། ཨ་ནི་ཁ་ཅིག་རེད་བ། ད་ངས་ད་གི་སྣུམ་ནང་ཅི་ཀེན་བཅུག་གི་ཡིན་ཟ། ད་མ་ཐུག་བ། ཆ་དང་། ད་ངས་དེ་གཏུབ་ཚར་པ་རེད་དེ། སྒོག་པ་བྱས་ར་ཨ་དྲག་བྱས་བཙོང་ཊ་མ་ཊོ་གཏུབ་ར། ངས་གཏུབ་ཀྱི། ཚར་ཚར། གཏུབ་ཚར། གཏུབ་དགོས་གོ། འདི་ད་ཅི་ཀེན་བྱེད་ར། ཁོ་རང་ཊ་རའི་བྱེད་ར། འདི་ད་ཞིམ་པོ་བྱེད། འདི་ཚོ་འདི་མ་གནམ་གྲུ་ལ་སྐོར་ར་མི་བྱེད་ར། ཤ་ཏིས་ཡག་པོ་ཞིག་སྐྲག་ཤ་ཏིས་ཡག་པོ་ཞིག་སྐྲག་བྱེད་ར། ཨ་འཇོ་མི་ཆི་ཏུར་རྒྱག་ཏུར་ཏུར་ཡག་པོ་དང་དཔེ་ཡག་པོ་བྱས་འདུག་ལྟོས་ང་ལ་སོང་ར། ད་ངས་བཟོས་བསྡད་ད་ར། ཡང་ཁོང་གིས་འདི་མ་སར་བཀབ་ས་ད་བྱས་ཡོང་། ད་ངས་འདི་བཅོས་ར། ད་འདི་ནང་ནས་ག་རེ་ཙོང་ཊོ་མ་ཊོ་ཨ་ནི་ཨ་དྲག་ལ་སུན་ཚང་མ་སྤྲད་ས། འདི་ནང་ནས་ང་བླུགས་ར། ད་ཏིས་ཁ་ཆུ་ཀྱང་བཞག་རེད་དོ། ཁ་ཆུ་ཀྱང་བཞག་རེད། ད་ངས་ལ་སོ་ཏོང་ཞིམ་པོ་བུ་ཆགས་ཡ་ཡ་ཏིང་གོ། ཅི་ཀེན་མིག་ད་ག་འདྲ་ཞིག་འདུག་འདི། ཅི་ཀེན། ཞིམ་མདོག་ཁ་པོ་འདུག་ཨེ། ད་དེ་ཚོས་ཚོས་ཚར་དེ་ཚོས་ར། དེ་ཚོས་ར། དེ་བཞག་ཚོས་ཚར། དེ་བཞག་ར། སྐར་མ་10་བཞག་འདི་ཚོ་སབ་ཇི་བཟོས་ཡིན་པ། ཡ་ཡ་མིག་ད་ཁོང་ཚོ་ཁ་ཅིག་ཏུ་ད། དེ་དེ་ར་ཁོ་དེ་ད། ལན་ཚོ། ཉི་མ་རྟག་པར་ནང་དུ་གཙང་མ་ཧེ་གོང་བུ་སོགས་ཉི་མ་ལ་ཐེངས་མ་10་15་བཟོས་འོར་ཏེ། འདི་ནོར་མལ་ད་ཡ། ནི་ནང་གཙང་མ་བཟོས་ད་ང་དགའ་བོ་ཡོད་ཡ་ཅི་དང་། འོ་འདྲ་རེད་ཡ་ཡ་སྟོན་གི་ཆུ་བོ། ཡ་ད། མོ་ཨ་ཅི་སབ་ཇི་ཚ་སོང་། ཚོགས་ལ། ད་གོང་མ་ཚ་ས། གྲང་བཅུག་ར། འདི་བཅུག་ང་མིག་སེར་བྱས་པ། ཅི་ཀེན་དེ་ཚ་ས། ཅི་ཀེན་ཚ་སོང་། ད་སབ་ཇི་བཟོས་པ། སབ་ཇི་ཞིག་བཟོས་ཡིན། ད་སབ་ཇི་མིག་སབ་ཇི་བཟོས་པ་དེ། འདི་ཚང་མ་ལ་ཐུགས་རྗེ་གནང་། ད་ངས་ཡོང་གི་སྙིང་པོ་ལ་དགའ་བོ་བྱེད་ཀྱི་ཐུགས་རྗེ་གནང་། ཡ་ད་སབ་ཇི་བི་ཚ་སོ་དེ། སབ་ཇི་སུ་ཙམ་པ། ད་སབ་ཇི་བི་ཚ་སོ། ཨ་ནི་ཅི་ཀེན་བི་ཚ་སོ། ད་ཟིན་ད་སྤུ་གུ་སླེབས་འགྲོ་ཡོད་དུས་ཙམ་ཨ་ནི་འབྲས་ཅིག་བཙུགས། ཁ་ལག་དེ་རིང་ཡང་འདི་ཁ་ལག་རེད། ད་ས་ལ་ཁྲུས་ས་ལ་ཚང་མ་བཟོས་པ། ཡ་ཡ། ཡ་ད་སྲན་སྔོན་པོ་ཅིག་བཟོས་ཀྱི་ཡོད། ང་ཚོ་སྲན་སྔོན་པོ་བཟོས་ར། འདི་ན་མ་འདུག་བླུགས་ཤིག་ག་རེ་ཊ་མ་ཊོ་ཡ། དུག་དུག་བླུགས་ཤིག་ཡ་ཞིམ་པོ་འདུག་ལ་ལ་ལ་ཆང་། ཨོ་ད་ཁ་ལག་གི་བཟོས་ཚར་ཡིན། ད་འབྲས་བཅུ་པོ་བཙོས་ལྷག་ས། འབྲས་དུ་འཇུག་འདི་བྱས་ཡིན། ད་ད་ལ་ང་ཚོ་ཆུ་བཏུང་ཚར་ཏེ། Yummy? Oh, no, me no. ཁྱོད་རང་ཆུ་དགོས། དེ་འདྲ་ཞིག་ཆུ་དགོས་མ་མ། No. ཁོ་ཆུ་ཞིག་དྲན་པ། ཡ་དེ་འདྲ་ཞིག་ཡ། ཡ་ཆུ་འཐུང་ཡ། ཆུ་འཐུང་མགྱོགས་པོ་ཡ། མོ་ཝེ། ཁ་ཡོད་སྐོམ་ཤི། ཆུ་འབར་འབར་འགྲིག་ཡོད། འབར་འབར་ཆུ་སྤྲད་དེ་ཡོད། ཡིན་ཆེ། གཟུགས་པོ་བཀྲུས་ཚང་མ་ཕྱི་ས་ས། ཡ་ཡ། དགོང་དག་ཁ་ལག་ད་ང་སྤུ་གུ་པུ་ར་ཁ་ལག་བཟོས་ཚར་ཟ་ཚར་ཚང་མ་བྱིས་ར་ཁོང་དང་པོ་ཆ་ག་ལོག་འགྲོ་ར་ཨ་འདི་ཇུལ་སུ་ཡོད་འོན་ཏེ་རེད། ལས་འགྲོ་འདུག་ཡ་ད་འབྲས་བཙུགས་པ་པོ་ལས་འགྲོ་འདུག་དེ་ད་འབྲས་སིང་བཟོས་ཚར་ཡིན། སོ་སོ་ཟམ་པ། ཡ་ཡ། སྤུ་གུ་ལས་འགྲོ་འདུག་འབྲས་བཙུགས་བཞག་པ། ཡ་ཡ་མི་འདུག་མི་འདུག་མི་ཆུ་གོ། ད་ཁོང་ཚོ་ངས་ཆུ་ནང་བླུགས་བཞག་ཡོད་མི་སྟོན་ར། དེ་ག་ཅི་དེ། ཧེ་ཧེ། དེ། ཨ་མ། ཁོང་ངས་ཆུ་བཙུགས་བཞག་ཨ་མ། ད་ཁོ་རང་གིས་མ་སྟོན་ར་ཨ་དེ་མ་བྱེད་ཡ་ཡ། ཤོ་མི་ཤིང་ན། ས་སུ། ཤོ་མི་ཤིང་ན། ཨ། ཤོ་མི་ཤིང་ན། ཤོ་མི་ཤིང་ན། ལམ་ཚུ། ལམ་ཚུ། ད་གཟུགས་པོ་བཀྲུས་ཙམ་པ། ད་དམ་ཉེ་ལ་མོ་ལ་དུ་ལོ་གཡོག་ཅུ་ལ་དུ་ལོ་གཡོག་ཡིན་པ། ཨ་མ་པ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 ། འགྲོ་ལ་ཤ་ཤ་ཡོད་ལམ་ཚུ། ད་ཁོ་དུ་ལོ་གཡོག་ར་ཨ་ནི། ཁོ་དུ་ལོ་ཡོད་ར་ཨ་འདི་ཆེན་པ་ཧ་རེ། ག་ར་སོ་ཡང་སྤུ་གུ་ལས་སྤྲོད་ར་ཚུ་11་སྤུ་གུ་ལས་11་ཆ། 11་ཆ་སྤུ་གུ་ལས་རེད་དེ་ཞུ་བ་རེད་ག་ར་སོ་ས་གོ་ར། ཨ་དང་པོ་ཆ་ག་ཡང་ཁོ་ཚོ་སློབ་གྲྭ་འགྲོ་རེད། འོ་འདྲ་རེད། ནམ་ཏེ། ནམ་ཏེ་མ་མ། ཁོ་མ་ལིཤ་བཏང་པོ་ར་བྱེད་ཙང་ཡོད་ནི་ཡོད། ཁ་སང་ངེད་ཀྱིས་ཨིན་ཇི་མ་ལིཤ་བཏང་རྒྱུ་བླུགས་པ་ཨ་ནི་མི་ཀྲུག་གི་ཨེ་སི་བྱེད་ཀྱི་འདུག་བ་འདི། འདི་རེད་མེད་ཇོ། འདི་ཅི་ནི་མ་ལིཤ་བཏང་ཙང་ཇོ་འདི་ལྟོས་པ་ཁྱོད་ཚོ་ལ། གཞན་པ་ཁ་སང་བླུགས་དུས་ཙམ་པ་ཁོང་ཚོས་འདི་བྱེད་ཀྱི་འདུག་ཨེ་སི་བྱེད་ཀྱི་འདུག་ཡ་ཡ་སྟོན་གི་སྟོན་གི་ཆུ་བོ། ཡ། ད་བི་བི་གཡོག་ས་མ་ཐག་གོ་བ་ཞིག་པ་ཡིན་ཅི་མ་ཡིན་ང་། ཅི་མ་ཡིན་ང་། ཡ། ད་མི་དེ་སུ་ཨ། ཡ་གུ་དུ་གི་ཁྱོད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 ། ཇི་ཡོ། ཇི་མི་ལ་ག་ཇི་ལ། No, no, no. ཅོ་ཅོ། ཅི་ཡ་ད་ཇི། ཨ་ག་ཨ་མ་ཏེ་ཅི་པ་པ། ཨོ་ཨོ། Oh no. No, ཉམ་ཇོ། ནམ་ཇོ་no. ཡ་ད་ནམ་ཇོ་ཡོད། ནམ་ཇོ་ཡོད་ས་ལ་ཡོད། ཡ་ད་དོ་ལོ་ཁྱོད་འདི་པི་འདི་པི་དོ་ལོ་ཁྱོད། ཁྱོད་རང་ཁྱོད་དོ་ལོ་ཁོ། ཡ་ད་མོ་ཁ་ལ་དྲན་པ། དོ་དོ་སེ། ཁ་ལ་ར་མི་འཇུ། མོ་ཁ་ཏེ་ཏེ། ད་ཁ་ལག་སྤྲད་དེ་ཡོད་མ་ལ་ཡོད། དེ་རིང་ངས་བེ་གིན་དང་དེ་བཟོས་པ། ཀེ་རོཊ། ག་ཇར། ཡ་ཡ་སྟོན་གྱི་ཆུ་བོ་ཨེ་ཧའི་ལབ། སབ་སི་ཀ་རའིབ་བྱེད་རོགས་བྱེད་ཨ་ལབ་མཉམ་ལ་ལ། ལ་ད། ཡ་ཡ། ཡ་ཡ་ད་ང་ཚོ་ཉིན་གུང་ཁ་ལག་ཟས་སྤུ་གུ་ལས་སོ་ཨ། ཅི་དེ་ད། ཅི་ཅི་ཀན་ཨ་ནི་དེ། ད་ང་ཚོ་ཁ་ལག་ཟ་དེ་ཁ་ལག་ཟ་ཡིན་པ་ཨ་ནི་ད་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སློབ་གྲྭ་ནས་མ་བསྡད་ས་ཟིན་པ་ན་མ་ཁ་ལག་ཞིམ་པོ་ཞིམ་པོ་བཀྲམ་ད་ཁ་ལག་ཡག་པོ་ཟས་ཡིན་པ། ཡ་ཡ་ད་ང་ཚོ། ཡ་ཡ་ད་ང་ཚོ་ཁ་ལག་ཟས་ཡིན། ངས་ཁ་ལག་སྟོན་གོ་དེ་རིང་ང་ཚོ་ཁ་ལག་ཉིན་གུང་ཁ་ལག་དེ། ཁ་ལག་ཟས་རེད། ཡ་ད་དེ་ཁ་ལག་རྫོགས་ཏེ་ད་ཡིན་བཟོ་རྒྱུ་དེ། ཡིན་ཁ་ལག་ཞིམ་པོ་བྱུང་ཤག་དེ་རིང་ཁོང་ཚོ་ཡོ། དཔེ་ཞིམ་པོ་ཟེར་ཏེ། བཀྲ་ཤིས་དེ་རིང་ཐེངས་མ་གཉིས་ཟ་སྟེ། ཐེངས་མ་གཉིས་པ་འགྲོ་དེར་ཏེ། ཞི་དུལ། ཁ་ལག་ཞིམ་པོ་འདུག་གདོང་པ་ཞིག་སྟོན་ད། ད་ང་ཚོ་ཁ་ལག་ཟ་བསྡད་ཤག་ད་ང་ཁ་ལག་ཟ་ཚར་ཡིན་པ། ང་ཁ་ལག་ཟ་ཚར་ཡིན། ཨ་ནི་ཨེ་པོའིན་མེན་ཅིག་འགྲོ་ད་ཆོ་མེད་ཡིན་པ། ཡ་ཡ། ཨོ་ད་དེ་ཨེ་པོའིན་མེན་འགྲོ་དུས་ཨ་ཡིན་ནི་ད། སེམས་སྙིང་རྗེ་མོ་བྱོས། རང་ཚོ་ལམ་ཁ་དེ་སླེབས་ཀྱི་རེད་བ། ང་ཚོ་ལམ་ཁ་དང་ཨོན་ཀེམ་པ་རུ་ལ། འོ་འདི་ད་ང་སྟོན་ངེས་འགྲོ་རང་ཚོ་ཤེས་ཤིང་རེད་དེ། སྙིང་རྗེ་མོ་ད། འོ་འདི་ཤེས་ཤིང་འགྲོ་སོ། ཨ་ནི་ཕ་གི་ཆེན་པོ་ཞིག་འདུག་དེ་འདི་རེད། གེམ་ཡིན་རྩེ་ཏོ་ཨ་ཤུ་ཀ་སི་ནོ་ལེ་རང་ཚོ་དེ་ལ། འོ་འདི་རྩེ་ས་ཕ་གི་དེ་རེད་ཡ། ཕ་གི་རྩེ་ས་ཤང་འདི་ཨིན་ཊི་ལ་སྔོན་མ་ཡིན་ན་དགུང་མོ་15། ད་ཕྱིས་སུ་དགུང་མོ་16་ཆགས་འདུག་འོ་འདྲ་རེད། འོ་འདི་ང་ཅིག་སྟོན་ཡིན་འགྲོ་ས། ད་ང་ལམ་ཁར་འགྲོ་དུས་གོམ་པ་རྒྱག་འགྲོ་དུས་བ། བཱས་སྒུག་ན་ར་སྐར་མ་20་ལྷག་འདུག་ང་གོམ་པ་རྒྱག་ན་སླེབས་འགྲོ། འོ་དེ་བསམ་ང་གོམ་པ་རྒྱག་འགྲོ་ཡོད། ཨ་ནི་ད་སླེབས་འགྲོ་འགྲོ་ཞུ་ཡ་ཡ། ཡ་ཡ། ཨ་ནི་དེ་འགྲོ་ཞུ་ཡ། འགྲོ་དུས་ཉོ་ཆ་རྒྱག་ལོ་གསར་གྱི་ཉོ་ཆ་རྒྱག་ལ་ཤེ་ཕི་ལ་འགྲོ་དུས་ད་ཨེ་པོའིན་མེན་ཚར་སོང་། ད་འགྲོ་དུས་དྲན་ནས། ཨོ་ཚང་མ་དེ་ལོ་གསར་གྱི་ཅ་ལག་ཉོ་ན་དེ་ལ་དཔེ་ཡག་པོ་འདུག་ད་ལྟ་དེ་ལ་ཤེ་ཕི་དེ་འདུག་ཨ། འདིར་དེ་ཝ་ཏན་བ་ཛར་ལ་བྲིས་ཤག་དེ་ལ་ཡག་པོ་བྲིས་ར་ལ། ཨ་འདི་དཔེ་ཡག་པོ་ཚོང་ཡག་འདུག་ངས་སྟོན་དགོས་ར། ཚང་མ་ཡོད་ཡག་པོ་ཚོང་ཡག་འདུག་འདི། དཔེ་ཡག་པོ་འདུག་ཁྱོད་ཚོ་ཉོ་ག་ཡོད་ན་དེ་ཡོད། ལོ་གསར་ལ་འགྲིག་ཡ་ཡོད་ཡག་པོ་འདུག་ད་ལན། བྱིའུ་དང་པུ་རུ་འདུག་ཨ་འདི་ལ་ཡོད་ཡག་པོ་འདུག་ཁྱོད་འདི་ལ་ཉོ་ག་ཤོག་དཔེ་ཡག་པོ་འདུག་ལོ་འདི། ངས་སྟོན་དགོས་ལོ་འདི། ཤེ་ཀ་ར་འདུག་ཡོ། ཨ་འདི་བྱས་ཁམ་བུ་བྱས་འདི། འདི་ཚང་མ་འདུག་ད་ཡོད་ཡག་པོ་འདུག་དེ། ཁྱེད་རང་ཚོ་ཉོ་ན་ང་འདི་ཉོས་ཡིན་པ། དཔེ་ཡག་པོ་འདུག་ཉོ་ག་ཡོང་ན་འདི་ལོ་གསར་ག་ཚང་མ་འདུག་ཅ་ལག་ཡོ། ད་ཇ་འཐུང་དེ་ཡོད། ཇ་འཐུང་དེ་རེད། ཇ་འཐུང་དེ་ཡོད། ད་ཉོ་ཆ་རྒྱག་ཚར་ཡིན། ད་ཇ་འཐུང་ས་མེད། ཇ་འཐུང་དེ་ཡོད། ཡ་ད་ཉོ་ཆ་རྒྱག་ཡིན་པ། ཁམ་བུ་ཟེར་བ་ཁམ་བུ། ཁམ་བུ་ལ་དེ་ཟེར་སྒོར་མོ་10་དང་དཔེ་70་ཀི་ལོ་1་ལ་ད། 10་དང་དཔེ་70་འདུག་འདི་ཉོ་ཆ་རྒྱག་གི་སྐྱོང་རེད། དེ་རིང་ཉོས་པ་དེ་རིང་ཉོས་པ། དེ་རིང་10་དང་དཔེ་70། ཨེ་ཌི་རེ་སི་དེ་བླུགས་རོགས། 10་དང་དཔེ་70་འདི་ལ་10་དཔེ་70་ཟེར་རོགས། འདི་ཁམ་བུ་རེད། ཁམ་བུ་ཀི་ལོ་3་ཉོས་པ། ཁམ་བུ། ངས་བྱི་རིལ་ཉོས་ན་འགྲིག་མི་འདུག་ཡང་། བྱི་རིལ་ཉོས་ན་ཏག་ཏག་ཡིན། འདི་ཡག་པོ་འདུག་ནི། འདི་ལ་ཁ་སང་ཞོག་10་དང་དཔེ་70་རེད་གཅིག་པ། ཀི་ལོ་3་ཉོས་པ། ངས་འདི་ཀོ་ཀོ་དེ་ཀོ་ཀོ་ནཊ་བྱི་རིལ་ཡོད། ཀོ་ཀོ་ནཊ་བྱི་རིལ་ཡོད་འདི་ཉོས། བྱི་རིལ་འདི་ཡག་འདུག་ད་ལོ་གསར་ལ་ཉོ་ཆ་ད། ཀོ་ཀོ་ནཊ་བྱི་རིལ་ཕར་འཇོག་ལོ་ནི་ཉོ་འདུག་འདི་རེད། འདི་ཡག་པོ་འདུག་བྱི་རིལ་སྤུ་གུ་འདུག་འདི་དགོས་རེད། འདི་ད་ད། ད་ཁྱོད་འདི་ཆ་ག་ག་ཚོད་འདི་ལ། ཀི་ལོ་2་4་4་8། སྒོར་མོ་20། 21 22 22 22་ག་ལ་ན་4 4 8 9། 22་ག་ལ་9 31་ཆ་ག་40་ཆ་ག་འདི་ཡང་ཀི་ལོ་3་ཉོས་ཤག་40། 40་40་ནི། ཡང་ཅི་མི་ག་ཚོད་རེད། ཏིས་མ་ཞིག་རེད། ཡ་ཡ་40་ཞེ་ན་40། 44། 45། 45་འདུག་ད་ལྕགས་པོ་ཡག་པོ་མི་འདུག་ར། 45་འདུག་ད་45། 45་ནི་ར་ཆུ་མོ་ར་དེ་ཉོས་པ་དེ་ཆུ་དཔེ་ཡག་པོ་འདུག་ཆུ་མོ་ཆུ་མོ། འོ་འདི་དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་དཔེ་གང་ཡིན་ཏེ་ས་ཡིན་པ། 40་འདི་སྒོར་མོ་13་ཤག 40་ལ་ས་53། 53། 54 51 51་ཆ་ས། 50་ནི་60་ཆ་ས། འདི་སྒོར་མོ་10་ཞིག་ར། འདི་ཀི་ལོ་1་ལ་སྒོར་མོ་10་ཞིག་རེད། འདི་ཡག་པོ་འདུག་འདི་ཡག་པོ་འདུག 70་ཆ་དང་70་ཆ་དང་། ཨ་འདི་ཤིང་ཏོག་ཨ་ཞུ་ར་ཡ་ཟ་ཡིན་པ་ཡོད་ཞིམ་པོ། ང་ཡིན་འདི་ཟ་ཡིན་པ། འདི་ཡོད་ཞིམ་པོ་འདུག་ད། ཨོ་ཨ་འདི་ཤིང་ཏོག་ཨ་ཞུ་ན་ཡོད་ཞིམ་པོ་འདུག་སྒོར་མོ་10། 90། ཤ་ཁ་ར་ཡི་འདི་ད་ཁྱེད་ར། ཤ་ཁ་ར་ཆུང་ཆུང་འདུག་ཤ་ཁ་ར་ལ་སྒོར་མོ་6་དང་ནས་འདི་འདུག་ད། ཤ་ཁ་ར་དྲུག་དང་དཔེ་90། ཤ་ཁ་ར་ཡི་འདུག་ཨ་ནི་འདི་ཇ་ནང་ལ་ང་ཉོ་ནས་འདི། སང་ཉིན་ཉོ་དགོས་སོང་། ཇ་ནང་འདི་དགོས་ཚང་མ་ཉོས་པ། ཡ་ཡ། ད་ཇ་ཞིག་འདུག་ད་འདི་ཟ་ཡིན་པ། འདི་ངའི་རོགས་པ་ཡིས་ཉོས་སོང་། བེ་སིན་བེ་སིན་ད་ཅིག་ལ་ཀྲུག་ལོག་རོགས་ལ་ཏེས་ད་ཡིན་པ། ཇ་བཏུང་དེ་ཡོད་ཡ་ཡ། ཨ་ནི་དེ་རིང་འདི་ཙམ་ཡིན་ད། ཚང་མ་ལྕགས་པོ་བྱེད། ཁ་ལག་ཡག་པོ་ཟ། བཱའི་བཱའི། ཇུ་ལེ། མཇལ་ཡོང་། ཇ་བཏུང་བསྡད་ཡོད། ཇ་གཉིས་པ། ཊིབ་གཉིས་པ་རེད། ཇ་བཏུང་བསྡད་ཡོད། ཨ་ནི་ངའི་ཕེ་བ་རིཊ་ཅིག་སྟོན་དགོས། འདི་ངའི་ཕེ་བ་རིཊ་རེད། ག་རེ་ད་མངར་མོ་ནང་ནས་དགའ་ཤོས་འདི་ཡིན་པ། རྐང་གཅིག་ར་བཞིན་འདུག་མེ་སོན་པག་ང་ཡོད་ཡོད་གོ། ང་ཡོད་གོ། ཞིག་ཆ་ནས་ཡོད་གོ། མེ་སོན་པག་ཅིག་ང་ཡིན། ད་རོགས་པ་རྣམས་ཇ་བཏུང་གི་ཡོད། ཡ་ད་དེ་ཇ་ཐེངས་མ་གསུམ་པ་དེ། ང་དེ་ང་ཡིན། ད་ཇ་ཐེངས་མ་གསུམ་པ་ང་ཡིན་པ། ད་དེ་ཁ་མ་རྒྱབ། ཨོ་ད་ད་ལྟ་ཞུ་ནི་ནང་ལས་སུ་ཨ་ནི། ཉིན་གུང་ཕར་འགྲོ། ཨ་ནི་ཨེ་པོ་མེན་ཅིག་འགྲོ། ཨེ་པོ་མེན་ནས་ཁ་ཐུག་ཕར་ལ་ཤེས་པའི་ལ་ཉོ་ཆ་རྒྱག་ག་འགྲོ། ཨ་ནི་ཉོ་ཆ་རྒྱག་ཨ་ནི་རོགས་པ་ཐུག་ས་ཕར་ལ་རོགས་པ་ཐུག་ཇ་འཐུང་དེ་ཕྱི་པོ་ཆགས་སི་ཡོད། ད་ལྟ་ནང་ལས་ཚར་སི་ཡོད། ཨ་ནི་ཕ་གི་ལ་ད་ཁ་ལག་ཁམ་བུ་དང་དེ་ཚོ་དཔེ་ཡག་པོ་བཙོང་ཡ་དེ་དཔེ་ཞིམ་པོ་འདུག་ཡ། ནང་ལས་ནི་ཟ་ཡིན་པ་དཔེ་ཞིམ་པོ་འདུག་ད་ལྟ་ཀིས་མིས་དེ་ཚོ་ཡ་ཚང་མ་ཕ་ནི་ནི་ཟ་ཡིན། ཊེསི་ད་ཡོད་ཞིམ་པོ་འདུག་ཉོ་ཡིན་པ་ཉེ་ཡོད། ཁྱེད་རང་ཚོ་ད་ལྟ་ལོ་གསར་ག་ཅིག་ཅ་ལག་ཉོ་དགོས་ན་ཕ་གི་ལ་རྒྱུག་ལོ་དཔེ་ཡག་པོ་འདུག་ད་ལྟ་ཡིན་ད་ཡ་འདུ་ཁང་ད་རྙིང་པ་རེད་ཤག་ཡིན་ཅ་ལག་དེ་ཚོ་ད་གསར་པ་སླེབས་ཚར་ཞིག་ཡོད། ཤ་ང་ནམ་དུ་ཇོན་བྱེད་རྒྱུ་འདྲ་འདུག་འོ་འདྲ་རེད་ཤག་ཚང་མ་ལ་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་མུ་མཐུད་གནང་རོགས་བྱེད། ཨ་ནི་ཤེར་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་ད་ཚང་མ་ལོ་གསར་གྲ་སྒྲིག་བྱེད་བསྡད་ཡོད་ཀྱི་རེད་ངས་བསམ་ཚུལ་ཡ། ཁ་ཤས་ད་གཞིས་ཆགས་དེ་མ་ད་ཚང་མ་ཚར་ཚར་ཡིན་གྱི་རེད། ཁ་ཟས་སྤྲད་འདུག་ག་ར། ད་ང་ཚོ་ཁ་ཟས་ཞིབ་ཞིབ་སྤྲད་རྒྱུ་ཡིན་པ། ཁ་ཟས་ཞིབ་ཞིབ་སྤྲད་རྒྱུ་ཡིན། ཨ་ནི་ཚང་མ་ལ་གཟིམ་འཇག་གནང་གོ། བཱའི་བཱའི། ཚང་མ་ཐུགས་རྗེ་གནང་ཚང་མ་ལ།